ཆོས་གང་ཡིན་པར་མ་ཤེས་པ། སེམས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། ཁྱོད་སྙིང་ནས་རྒྱུད་ལ་མ་སྐྱེས་པར། ཐ་སྙད་ཚིག་གི་རྗེས་འབྲངས་ནས། གྲུབ་མཐའ་ངན་པས་བསླུས་པ་ལ། ཡུམ་ཡང་དག་གི་ལྷ་མོ་བསྐྱབ་ཏུ་གསོལ། རྟོགས་པར་དཀའ་བ་རང་གི་སེམས། མཐོང་ནས་གོམས་པར་མི་བྱེད་པར། བྱ་བ་ངན་པའི་ཡིད་དབང་ལ། ཡུམ་དྲན་པའི་ལྷ་མོ་བསྐྱབ་ཏུ་གསོལ། སེམས་རང་བྱུང་གཉུག་མའི་ཡེ་ཤེས་ལ། གཉིས་སུ་འཛིན་པའི་བག་ཆགས་ཀྱིས། ཇི་ལྟར་བྱས་ཀྱང་བཅིངས་པ་རྣམས། ཐོབ་གཉིས་མེད་ཀྱི་ལྷ་མོ་བསྐྱབ་ཏུ་གསོལ། ཡང་དག་གི་དོན་ལ་གནས་ཤིང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས་པའི། ཤེས་བྱའི་དོན་ལ་རྨོངས་པ་ལ། ཡུམ་ཀུན་མཁྱེན་གྱི་ལྷ་མོ་བསྐྱབ་ཏུ་གསོལ། སྤྲོས་བྲལ་ནམ་མཁའི་མཚན་ཉིད། ཐམས་ཅད་དེ་དང་དབྱེར་མེད་ཀྱི། མཐའ་དང་དབུས་མེད་གང་ཟག་ལ། ཡུམ་རྫོགས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ།